ཐད་ཀྱི་སློབ་གྲོགས་རྣམ་པ་ཁྱེད་ཚོ་བདེ་མོ། ད་ལྟོ་ཟིག་2015་གི་ནང་ངའི་ཨ་ནེ་སྐད་གཉིས་པ་འདི་ཁྲིད་རྒྱུ་གི་འཆར་གཞི་འདི་ར་ད་ཅིག་མ་ཁུག་མ་ཟིག་ན་ར་ལྟ་ཞོར་རེད་པ་ད། ད་གང་ལྟར་ཀྱང་དེ་མོ་ད་ཟིག་ད་མགོ་མ་སོང་ཟིག་གི་ཁྲིད་རྒྱུ་གི་མགོ་ཅིག་མ་སོང་ད་ད་ང་མ་ལངས་ཟིག་གི་མོ་ད་གང་ལྟར་ཀྱང་རང་གིས་རང་གི་འཆར་གཞི་ཟིག་འདྲ་ཟིག་སྒྲིག་མ་ཐག་ཁྱེད་སོང་ད་དེ་གི་ད་གང་གི་ལྷག་ད། ད་སློབ་ཚན་དང་པོ་ར་གཉིས་པ་གཉིས་ཀ་ཁྲིད་བཏང་ནི་རེད། དེ་རིང་སློབ་ཚན་གསུམ་པ་ཡིན་ནི། སློབ་ཚན་གསུམ་པ་ང་ར་ཁྲིད་གི་ཡིན་ནི། ད་དེབ་ཡོད་ནི་རིགས་དེ་ད་དེབ་ར་དེབ་མེད་ནི་རིགས་ཀ་ངས་ཁོང་ལ་པར་བསྐུར་ནོ་ཀ་རེད། འོ་དེ་ནས་ངས་ཁྱེད་རང་ཚོ་ད་སློབ་ཁྲིད་ལ་ཉོན་དགོས། ངས་སློབ་ཁྲིད་ཚར་གྲོགས་པོ་བར་དུ་བ་ནི་སྐད་ཆ་ར་དྲི་བ་ཞིག་མ་འདྲི། ནམ་རྒྱུན་གྱི་འགྱོ་སྟངས་ལྟར་ཡ་ཡ། དེ་ནས་ངས་སློབ་ཁྲིད་གི་མགོ་ཡ་ཡ། འོ་ད་ནི་ཧ་གི་རེད། མོང་གོ་པང་ཡན་འདི་ཤིན་དུ་ཟེར། མོང་གོ་པང་ནི་ཤེས་གི་རེད། ངི་གྲོགས་པོ་ཟེར་ནི་རེད། མོང་ན་མི་ཟེར་གོ་ག་ཨ་ནི་ཟེར་གོ་དེ་ཨ་ནི་ཟེར་ན་སྤྱིར་བཏང་གི་གྲོགས་པོ་ཟེར་གོ། གོ་པང་ཟེར་ན་གྲོགས་པོ་གི་ནང་གི་ཚིག་གཉིས་པོ་ལ་གོ་པང་ཟེར་གི་རེད། ད་ནི་ཞི་མོ་ཡིན་ན་གོ་པིན་ཟེར། དེ་གི་ཞིག་ན་ཨ་ཟེར་གོ་ནི་རེད། མ་གོ་པིན་ཟེར་དེ་བཞག་གི་རེད། དེ་ད་ཅིག་གྲོགས་མོ་གི་ནང་གི་ར་གྲོགས་མོ་ཐག་ཉེ་བོ་ཨ་རོ་རང་ས་ཡག་ཤེས་དེ་ལ་ད་གོ་པང་གོ་པིན་ཟེར་གི་རེད། ཡན་འདི་ཤིན་ཟེར་ན་ཀྲུང་གོ་ནས་ཡོང་ནི་རེད་ཟེར་ནི་རེད། ད་རྒྱ་ནག་ནས་ཡོང་ནི་རེད་ཟེར་ན་ངི་གྲོགས་པོ་རྒྱ་ནག་ནས་ཡོང་ནི་རེད་ཟེར་ན། འོ་ཡ་ད་ཁ་བྱང་རེད། འོ་དེ་ནས་Maintenant notre émission དེ་ནི་ད་ནི་tout copain tout différent དེ། Maintenant ན་ད་ལྟ་ཟེར་ནི། Notre émission ཟེར་ན་ང་ཚོ་གི་ལེ་ཚན་རེད་ཟེར། དེ་ནས་གུས་རྟགས་གི་ནང་ tout copain tout différent ཟེར་དེ་ལེ་ཚན་གི་ཁ་བྱང་རེད། Tout copain tout différent ཟེར་ན་གྲོགས་པོ་ཚང་མ་གཅིག་པ་མ་རེད་ཟེར། ཁ་ཁ་སོ་སོ་རེད་ཟེར། ད་ཁ་གི་གཤིས་ཀ་དང་ད་ལོ་རྒྱུས་དང་མང་ཟིག་ལ་གི་ནས་གཅིག་པ་མ་རེད་ཟེར། Different ད་ཁ་ཁ་སོ་སོ་རེད། ད་དེ་ཁ་ཚོ་ལེ་ཚན་གི་ཁ་བྱང་ཟེར། ད་ནི་ Aujourd'hui ནི་ད་ཞིག་དེ་རིང་ཟེར། Mathilde ནི་མྱི་ཟིག་གི་མྱིང་རེད། ཞི་མོ་ཟིག་གི་མྱིང་རེད། Étudiante en master économie à Paris 10 དེ་ཟེར། ཕ་རི་སི་རྣམ་པར་བཅུ་བ་གི། ཨོ་ཕ་རི་སི་རྣམ་པར་བཅུ་བ་གི་དཔལ་འབྱོར་རིག་པ་གི་སློབ་དཔོན། དེ་ནས་མ་ཐི་ཏི་གི། དེ་སློབ་དཔོན་གི་སློབ་ཁྲིད་ལས་གོ་ནོ་གི་སློབ་མ་ཟིག་ད་ཅིག་ནོ་དེ་མ་སི་ཊར་ཟེར་གོ་ནོ་སློབ་དཔོན་དུ་གོ་མོ། དེ་སློབ་སྦྱོང་ཡེད་གོ་ནོ་གི་མ་ཐི་ཏི་ཟེར་གོ་ནོ་ད་ཕ་རི་སི་རྣམ་པར་བཅུ་བ་གི་དེ་དཔལ་འབྱོར་རིག་པ་གི་སློབ་མ་ཟིག་རེད་ད་ཟེར། ད་གི་ཆི་གི་ཟེར་ན། Nous parler de son ami chinois Di། འོ་ད་གི་ད་ངི་གི་གྲོགས་པོ་ཀྲུང་གོ་ནས་ཡོང་ནོ་གི་གྲོགས་པོ་ལི་ཟེར་གོ་ནོ། ད་དོ་གོ་ད་ཆོ་ངོ་སྦྱོར་ཡེད་རྒྱུ་རེད་ད་ཟེར། དགོངས་དག་ངོ་སྦྱོར་ཡེད་རྒྱུ་ཟེར་ནོ་མ་རེད། དེའི་སྐོར་བཤད་རྒྱུ་རེད་ཟེར། ངི་གི་ཆོ་ཀྲུང་གོ་ནས་ཡོང་ནོ་གི་ངི་གི་གྲོགས་པོ་ལི་ཟེར་གོ་ནོ་དེའི་སྐོར་བཤད་རྒྱུ་རེད་ཟེར། Parler de ཟེར་བཏང་ན་དེའི་སྐོར་ཟེར་ནོ། འདི་ན་ Nous parler de son ami ཟེར་གོ་ནོ། De ག་ཟེར་བཞག་ནོ་ག་འདི་ཟེར་གོ་ནོ། དེའི་སྐོར་ཟེར་གོ་ནོ། འོ་དེའི་སྐོར་བཤད་རྒྱུ་རེད་ད་ཟེར། དེ་ནས་ད་ Bonjour Mathilde, alors, votre ami Di, vous le connaissez depuis longtemps? ད་ནི་ད་ཡ་མ་ཐི་ཏི། ཁྱོའི་གྲོགས་པོ་ལི་རེད་ལ། ཁྱེད་ཁིར་གེ་ཡུན་རིང་ཟིག་ག་ངོ་ཤེས་གི་པ་དེ་ཟེར། སྔོན་མ་ཟིག་གི་ངོ་ཤེས་གི་པ་དང་དུས་ཚོད་རིང་ང་ཟིག་གི་སྔོན་ན་ངོ་ཤེས་གི་པ་དེ་ཟེར། ད་ནི་ད་དེའི་ལན་ན་ Depuis 10 ans ཟེར། ལོ་10་ཐམ་པ་ལས་ཡར་སྔོན་ནས་ལས་ངོ་ཤེས་གི་ཡོད་ད་ཟེར། Quand elle est arrivée ཁིར་གེ་དང་མ་ཐོན་ནས་ཐལ་སོང་དེ་ཟེར། Elle ne parle pas très bien français ཟེར། ཁིར་གེ་ཧྥ་རན་སི་གི་སྐད་ཡག་པོ་ཟིག་བཤད་མི་ཤེས་གི་ཟེར། Nous avons fait connaissance à cafétéria de l'université ཟེར། ང་ཚོས་སློབ་གྲྭ་ཆེན་མོ་གི་ཁ་ཧྥེ་འཐུང་ས་གི་ནང་དུ་ནས་ངོ་ཤེས་ཆགས་ནི་ཡིན་དེ་ཟེར། ང་ཡུ་ནི་ཝར་སི་ཊི་སློབ་གྲྭ་ཆེན་མོ་གི་ཁ་ཧྥེ་འཐུང་ས་གི་ནང་དུ་ནས་ངོ་ཤེས་ཆགས་ནི་ཡིན་དེ་ཟེར། Il voulait un thé vert, mais elle ne savait pas bien expliquer. ཁིར་གེ་ཇ་ལྗང་ཁུ་གོ་ད་གི་རིན་ཆེ་གོ་འོ་དེ་མོ་ཟིག་འཐུང་རྒྱུ་ཟེར་གོ་ཁི་ར། ཡིན་ནའང་ཁིར་གེ་འགྲེལ་བཤད་ཡག་པོ་རྒྱག་ཤེས་གི་མེད་གི་ཟེར། ཡིན་ནའང་ཁིར་གེ་འགྲེལ་བཤད་ཡག་པོ་ཟིག་རྒྱག་ཤེས་གི་མེད་གི་ཟེར། གང་ལྟར་ཀྱང་ཁ་ཉིན་དང་མ་ཁ་ཧྥེ་ཏེ་རི་ཡ་ཁ་ཧྥེ་འཐུང་ས་ནང་ནས་ངོ་ཐུག་ད་སོ་ཟེར་གོ་འོ་ད་ད་སོ་ཁིར་གེ་འཐུང་ཟིག་རེད་དེ་ཟེར། ཨ་ལོ་ཨོ་ཧ་བཞི་ལེ་ཨེ་དེ་ཟེར། ད་ངས་ཁིར་གེ་རོགས་ཡིན་ཡིན་ཟེར། ensuite ཟེར། དེ་ནས་ཟེར། ensuite ནི་nous sommes devenus amis ཟེར། ད་ང་གཉིས་ཀ་བཟང་ས་གི་ལོག་སོང་ནི་རེད། devenus ཟེར་ན་འགྱུར་ནོ་གི་དོན་རེད། ང་གཉིས་བཟང་ས་གི་འགྱུར་སོང་ནི་རེད་ཟེར། C'était difficile pour lui la première année. Première année ཟེར་གོ་གི་ད། ཨོ་དགོངས་དག་འདི་དུ་བ་ཟེར་གོ། C'était difficile pour lui la première année ཟེར། Première année ཟེར། ད་ཨོ་ལོ་ཁིར་གེ་ཡོང་ནོ་གི་ལོ་ཐོག་དང་པོ་མོ་དེ་ཁིར་གེ་ཤེས་གི་ཅིག་དཀའ་སོང་རྒྱུ་རེད་པ་ཟེར། ཁིར་གེ་ཡོང་གི་ལོ་ཐོག་དང་པོ་དེ་ཁིར་གེ་ཤེས་གི་ཅིག་དཀའ་ཡོད་རྒྱུ་རེད་ལ་ཟེར། Oui, un peu. ཙི་གེ་ཟིག་དཀའ་ཐལ། Elle était très stressée. Stressée ན་ཚ་གི་ཚི་གི་ཆགས་ནོ་དང་། ཁིར་གེ་ཤེས་གི་ཚ་གི་ཚི་གི་ཆགས་ཐལ་ཡ། Mais elle a réussi tous ses examens. ཡིན་ནའང་réussi ན་གྲུབ་འབྲས་བླངས་བཏང་ནོ་དང་། ཁིར་གི་རྒྱུགས་སྤྲོད་ཚང་མ་གྲུབ་འབྲས་ཡག་པོ་ཐོབ་ཐལ། Mais elle a réussi, réussi ཟེར་ན་ད་ལེགས་འགྲུབ་བྱུང་བཏང་ནོ་དང་། ཁིར་གི་རྒྱུགས་སྤྲོད་ཚང་མ་ལེགས་འགྲུབ་བྱུང་བཏང་ཐལ། Examen ཟེར་ན་རྒྱུགས་སྤྲོད་ཚང་མ། ད། Il vient d'où votre ami D. ཁྱོའི་གྲོགས་པོ་D ཟེར་གོ་ནོ་དེ་གང་ནས་ཡོང་ནི་རེད་ད་ཟེར། Elle est née et elle a vécu pendant 22 ans à Chengdu. ཨོ་ཁིར་གེ་སྐྱེས་ས་དང་། Elle est née ཟེར་ན་ཁིར་གེ་སྐྱེས་ནོ་དོན་རེད། Elle a vécu ཟེར་ན་ཁིར་གེ་འཚོ་བ་རོལ་ནི་རེད་ཟེར། ཨ་ཟོ་ནི་vivre ཟེར་གོ་ག་འཚོ་བ་རོལ་ནོ་དེ་མིང་ཚིག་གི་ཨ་མ་vivre ཟེར་གོ་ལྟར་དེ་མིང་ཚིག་དག་ལེན་པའི་དཔེ་རེད། Elle a vécu ཟེར་ན་ད་འཚོ་བ་རོལ་ནི་རེད་ཟེར་སྔོན་མ་བཤད་གོ་ནི་རེད། Pendant 22 ans ཟེར་ན་ལོ་ངོ་22གི་རིང་ང་ཨ་ཁྲིན་ཏུའུ་ཟེར། ཁྲིན་ཏུའུ་ཟེར། ད་ཁྲིན་ཏུའུ་ནས་ལོ་ངོ་22གི་རིང་ང་ཁིར་གེ་སྐྱེས་དེ་ནས་འཚོ་བ་རོལ་ལེ་ད་ཟེར་ད་ཟེར། Oui, c'est à Chengdu, c'est une grande ville dans le centre de la Chine. ཨོ། ཁྲིན་ཏུའུ་ཟེར་གོ་ནོ་དེ་ཀྲུང་གོ་གི་དཀྱིལ་ཚུན་ན་ཡོད་ནོ་གི་གྲོང་ཁྱེར་ཆེན་པོ་ཟིག་རེད། Ah, d'accord. ད་ནི་ཁིག་རེད་ཡ། དེ་ཨོ་རེད་ད་རེད་ཟེར་ན་ད་ཟེར་ད་ཟེར་ག་བཤད་ན། Vous pouvez nous parler de lui? Elle est comment? ད་ཟེར་ན། ཁྱེད་ང་ཆོ་ཁིར་གི་སྐོར་ནས་ཁ་བརྡ་ཟིག་ན་ཨེ་ཆོག་ག་ཁིར་གི་མྱི་ཆི་མོ་ཟིག་རེད་ད་ཟེར། Elle est comment ཟེར་ན་ཁིར་གི་མྱི་ཆི་མོ་ཟིག་རེད་ད་ཟེར། Alors, elle est un peu timide. Elle est un peu timide ཟེར་ན་ཁིར་གེ་མྱི་ཟིག་ག་ཅིག་ཅིག་ཉམ་ཆུང་ཟིག་རེད། ད་འདི་ག་ཅིག་ན་sérieuse། མྱི་ཟིག་ག་ཞེ་གི་མྱི་དྲང་མོ་ནན་ཏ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 ིག་ཏིག་གཏོང་ཟིག་རེད། Sérieuse ཟེར་ན། Mais elle aime aussi amuser. ཡིན་ནའང་ཁིར་གེ་ནི་སྣང་བ་སྐྱིད་པོ་བྱ་རྒྱུ་ཡང་སྐྱིད་པོ་བྱ་རྒྱུ་ཡང་དགའ་ནི་ཟིག་རེད། སྐྱིད་པོ་ཡེད་རྒྱུ། Amuser ནི་སྐྱིད་རྒྱབ་ནོ་དང་སྐྱིད་རྒྱག་རྒྱུ་ཡང་དགའ་ནི་གཏོང་ཟིག་རེད། དེ་ནས་elle est sportive ཟེར་གི་ལུས་རྩལ་བ་ཟིག་རེད། Elle joue au foot le dimanche matin. གཟའ་ཉི་མའི་ཞོགས་པར་ཁིར་གེ་རྐང་རྩེད་སྤོ་ལོ་ཡང་རྩེ་གི་ད་ཟེར། Et puis དེ་ནས། C'est un bon musicien. དེ་ནས་ཁིར་གེ་རོལ་མོ་བ་ཡང་རྩ་ཟིག་རེད། དེ་ནས་elle joue de la guitare. དེ་ནས་ཁིར་གེ་པ་ཝང་ང་ཟོ་གི་ཊར་ཁ་ཟིག་གི་ཊར་པ་ཝང་འོ་ཙི་དེ་གི་ད་ཟེར། Moi, je joue de violon. Violon ཟེར་ན་རྣ་རྩ་ཟིག་ག་ཅིག་བཞག་དེ་ར་ཅིག་སྐུད་པ་ཟིག་ཝུང་ཝུང་ཝུང་ཟིག་ཅིག་ནང་གི་ལུང་དེ་ཡང་violon ཟེར། འོ་ད་དོ་ཁོ་ད་ང་ད་ཚིག་གི་ཡོད་ཟེར། ཡིན་ད། On joue ensemble dans l'orchestre de l'université. ད་ནི་ད་university གི་ད་སློབ་གྲྭ་ཆེན་མོ་གི་orchestre གི་གོ་ཟེར་ན་ངས་མི་ཤེས། མི་ཤེས་ར་ཕལ་ཆེར་ད་ཁ་ཆོ་ད་རོལ་མོ་གི་ཚོགས་ཁང་ན་ར་ད་རོལ་མོ་གི་དེའི་སྐོར་གི་ཚོགས་ས་ཟིག་ཡིན་ས་རེད། འོ་ད་གི་ནང་ནས་ད་ཁོང་གཉིས་ཀ་མཉམ་གི་རོལ་མོ་རྩེ་ནི་ཡིན་ད་ཟེར། དེ་ཟིག་ལ་ཚར་སོང་། དེ་འདྲ། Merci Mathilde. La semaine prochaine, Charles va nous parler de son amie brésilienne, Ella. ད་ མལ་ཆས་འདི་ནི་དེ་ཐུགས་རྗེ་ཆེ་ཟེར། དེ་ནས་བདུན་ཕྲག་རྗེས་མ་གི་ནང་ཞག་ལ་གི་ཨ་ཆོ་ཁིར་གི་གྲོགས་མོ་སྦི་ར་ཟིལ་ནས་ཡོང་ནོ་གི་ཨེ་ལ་ཟེར་གོ་ནོ་གི་དེའི་སྐོར་བཤད་རྒྱུ་རེད་ད་ཟེར་ནི་རེད། ཡ་ཡ། ཨོ་ཡ། ད་སློབ་ཚན་ཨ་མ་འདི་མོ་ཟིག་རེད། ད་ཕལ་ཆེར་འདི་ཁྱེད་ཀྱིས་རེད། ཕལ་ཆེར་ད་གསར་བ་རིགས་ཀྱིས་མི་ཤེས་མ་གཏོགས་རྙིང་བ་རིགས་ཀྱིས་ད་སྔོན་མ་གི་ཐད་ཀ་ད་ཕལ་ཆེར་འདི་གི་བཤད་ཐང་ན་གོ་དགོས་ཀྱི་རེད། ད་མ་ཤེས་ན་ཕལ་ཆེར་གོ་དགོས་ཀྱི་རེད། ད་དེ་ཤོག་གི་ཐད་ཀ་ད་ནམ་རྒྱུན་ལྟར་ནང་སྦྱོང་གི་ཚུལ་དུ་ཐུགས་རྗེ་ཆེ་དེ་གོ་རེད། འདི་ཧ་ཀ་གི་གི་ག་ནས་གསུངས་ཏེ་བརྡ་སྤྲོད་ནས་བརྡ་སྤྲོད་ཀྱི་སྐོར་ད་གོ་ཆེ། ད་ནི་ད་བརྡ་སྤྲོད་ཀྱི་སྐོར་ར་དེ་རིང་གི་བརྡ་སྤྲོད་འདི་ཆི་ཟིག་རེད་ཟེར་ན། བརྡ་སྤྲོད་འདིའི་ནང་ནས་སློབ་ཚན་གྱི་ནང་ནས་བྱ་ཚིག་དེ་བྱ་ཚིག་གང་གི་རིགས་བེད་སྤྱོད་བཏང་བ་ཡིན་ན་དེ་བཤད་གོ་གི། འདིའི་ནང་ན་བྱ་ཚིག་རིགས་གཉིས་བེད་སྤྱོད་བཏང་གོ་གི། བྱ་ཚིག་དེ་གཉིས་ཀ་གཅིག་པ་སེ་ཁུང་པོ་ཟེར་རེད། གཅིག་ལེན་པེག་ཟེར་རེད། གཉིས་ཀ་འདུས་པ་རེད། བྱ་ཚིག་གི་ནང་ནས་འདུས་ཚིག་རེད། འདུས་ཚིག་གི་ནང་ནས་གཅིག་པ་སེ་ཁུང་པོ་ཟེར་རེད། པ་སེ་ཁུང་པོ་ཟེར་ཟེར་གོ་ནོ་དེ་སོང་ཟིག་ཨ་ཟོ་ཡིན་ན་ད་འདུས་མ་ཐག་པ་འདྲ་ཟིག་རེད། བྱ་ཚིག་ཟིག་ཡིན་ན་འདུས་ཅང་འགོར་མེད་ན་ད་དེ་པ་སེ་ཁུང་པོ་ཟེར་ཟེར་ནི། ལེན་པེག་ཟེར་ཡིན་ན་འདི་ནི་མི་ཚོད་འདི་ཅིག་ཡིན་རུང་འགོར་སོང་ན་ད་གང་ཐད་ཀྱང་འདུས་པ་གི་ནང་གི་འདུས་པ་ཟིག་ད་ལེན་པེག་ཟེར་ཟེར་གི་རེད། དེ་རིང་གི་སློབ་ཚན་འདིའི་ནང་ན་དེ་ནི་པ་སེ་ཁུང་པོ་ཟེར་ལེན་པེག་ཟེར་གཉིས་ཀ་བེད་སྤྱོད་བཏང་ཡོད་གི། ད་ཤུལ་ནས་དེ་གཉིས་ཀྱི་ཁྱད་པར་ཆི་ཟིག་ཡིན་ན། ཆི་མོ་ཟིག་གི་སྐབས་ལེན་པེག་ཟེར་བེད་སྤྱོད་བཏང་གི་ན། ཆི་མོ་ཟིག་གི་སྐབས་པ་སེ་ཁུང་པོ་ཟེར་བེད་སྤྱོད་བཏང་གི་ན། འོ་དེ་བཤད་གི་རེད། དེ་ནི་ད་quand elle est arrivée། ད་སློབ་ཚན་ནང་ན་དང་ཚོ་ལ་ཁིར་གེ་དང་བ་ཧྥ་རན་སི་ཐོན་ཐ་སོ། ཁིར་གེ་དང་བ་ཐོན་ཐ་སོ་ཟེར་ཆོག་ནོ་ལྟར། འདི་པ་སེ་ཁུང་པོ་ཟེར། quand elle est arrivée ཟེར་གོ་འདི། ད་ཅི་པ་སེ་ཁུང་པོ་ཟེར་ནི་ཁྱད་པར་ཟིག་ཤེས་པ། དེ་ཟིག་ད་གུག་རྟགས་ཟིག་གི་ནང་ད་ཅིག་ཅིག་ཡོང་ནོ་ཀ་དེ་ནི་པ་སེ་ཁུང་པོ་ཟེར་འགྲེལ་བཤད་ཆོག་གི་ནོ། Un événement précis། ཨོ། ཁིར་གེ་བྱ་བ་ཟིག་ན་ཆོག་གི། དེ་གནས་རིམ་ཟིག་ན་ཆོག་གི། གང་ལྟར་ཀྱང་བྱ་རྒྱུ་གི་དོན་དག་དེ་ཁིར་གེ་གཅིག་གཅིག་གཉིས་གཉིས་གསལ་བཤད་ཡོད་ནི་རེད། དེ་ངོ་བོ་ར་རྣམ་པ་དེ་གསལ་བོ་ཡིས་བྲིས་ཡོད་ནི་རེད། གཏོང་ཟིག་ན་ལེན་པེག་ཟེར་ནི་རེད། Elle parlait un tout petit peu français ཟེར་ནི་རེད། ཁིར་གེ་ཧྥ་རན་སི་སྐད་ཅིག་དེ་ཟིག་ནི་བཤད་མི་ཤེས་གི། འདྲ་གི་ཁིར་གེ་གནས་རིམ་ཟིག་བཤད་གོ་ནི་རེད་ད་ཟེར་ནི་རེད། འོ་དེ་ད་ཚོ་ཁིར་གེ་ཡོང་བའི་ཐབས་སོ་ཟེར། ཁིར་གེ་ཧྥ་རན་སི་གི་སྐད་ཟིག་ཅིག་དེ་ཟིག་ནི་བཤད་མི་ཤེས་གི་ཟེར་གི། ཁིར་གེ་ཧྥ་རན་སི་གི་སྐད་གི་གནས་རིམ་ཟིག་བཤད་གོ་ནི་རེད་ཟེར། un état ཟེར་གོ་འདི་གནས་རིམ་ཟིག་བཤད་གོ་ནི་རེད་ཟེར། ཁིར་གེ་སློབ་སྦྱོང་གི་ཆུ་ཚད་གི་གནས་རིམ་ཆི་མོ་ཟིག་ནི་རེད། གང་ལྟར་ཀྱང་གནས་རིམ་ཟིག་བཤད་གོ་ནི་རེད་ཟེར། འོ། དེ་ནས་ད་elle ne savait pas expliquer། བྱ་ཚིག་གི་རིགས་ཅིག་དེ་ར་AIT ཅན་གོ་ཀ་ལེན་པེག་ཟེར་ནི་རེད། elle ne savait གོ་ཀ་འོ་ཡ། དེའི་གོང་ན་ཡང་elle parlait ཅན་གོ་AIT འོ་གང་གི་ན་ཚང་མ་གི་ན་ལེན་པེག་ཟེར་ནི་རེད། པ་སེ་ཁུང་པོ་ཟེར་ན་གཉིས་བྱ་ཚིག་གཉིས་ནི་ཤེས་གི། ད་སྔོན་མ་བཤད་མྱོང་བ་ཅིག་ཅིག་ཤེས་ཡོད་ཀྱི་རེད། འོ་ཡ། ད་གང་ལྟར་ཀྱང་འདི་ནི་elle ne savait pas expliquer གི་ཁིར་གིས་འགྲེལ་བཤད་རྒྱག་མི་ཤེས་གི། ད་ནི་ད་གི་གནས་རིམ་ཟིག་སྟོན་གོ་ནི་རེད། གནས་རིམ་ཆི་ཟིག་གནས་རིམ་སྟོན་གོ་ནི། ཁིར་གི་ཧྥ་རན་སི་གི་སྐད་ཀྱི་ཆུ་ཚད་གི་གནས་རིམ་ཟིག་སྟོན་གོ་ནི་རེད། Alors, je l'ai aidée ད་པ་སེ་ཁུང་པོ་ཟེར། བྱ་ཚིག་གཉིས་ཡོད་ཀ་གཅིག་je l'ai ཟེར་གོ་ཀ་གཅིག aidée ཟེར་གོ་ཀ་རེད། ད་གཅིག་མིང་ཚིག་བྱ་ཚིག་ཨ་བ་དང་གཅིག aidée རེད་ལ་བྱ་ཚིག་གཉིས་ཡོད་ཀ་འོ་ཀ་པ་སེ་ཁུང་པོ་ཟེར་ནི་རེད། ལེན་པེག་ཟེར་ལ་བྱ་ཚིག་གཅིག་ནི་ཡོད་ནི་མ་རེད། འོ་དེ་གི་དང་ན་ད་je l'ai aidée ཟེར་དེ་མ་ཀ་ན་གུག་རྟགས་གི་ནང་ན་en action ཟེར། En action ཟེར་ན་བྱ་འགུལ་ཚིག་ཟེར། Un effet ponctuel précis ཟེར། འོ་ད་ནི་དུས་ཚོད་ཟིག་ལྟ་དགོས་ནི་རེད། དུས་ཚོད་ཟིག་ཡང་ལྟ་དགོས་ནི་རེད། དུས་ཚོད་དེ་དག་ད་ཡང་ནམ་ཟིག་ཡིན་ན་དེའི་ནང་ན་གསལ་བཤད་ལས་དགོས་ནི་རེད། ད་གང་ལྟར་ཚིག་གྲུབ་དེ་གའི་ནང་འོ་དེ་མོ་ཟིག་སྐབས་སུ་དེ་ཡང་ད་ཡང་པ་སེ་ཁུང་པོ་ཟེར་དེ་གི་ཡོད་ཀི་རེད་ཟེར། ད་འདི་ནས་བྱུང་ཟེར་གནས་རིམ་འདི་ཚོ་ས་ར་ག་ར་ཙམ་རེད། ཆུ་ཚོད་ཐིག་ཟིག་འཇོག་རྒྱུ་བ་དང་ད་འདི་མ་སྣེ་ནས་འགྲེལ་བཤད་གསལ་བོ་ཡེད་ཆོག་གི་རེད། ད་ནི་ད་l'année dernière, c'était difficile pour lui དེ་ཟེར། འདིའི་ནང་གི་བྱ་ཚིག་c'était ཟེར་གོ་ནོ་ཀ་ར། c'était ཟེར་ན་ཀ་མིང་ཚིག་མིང་ཚིག་མ་ཚིག་ད་བྱ་ཚིག་être གི་ལེན་པེག་ཟེར། དེ་དོན་དག་གི་རྟགས་ཟེར་ན། Commentaire ཟེར། Commentaire ཟེར་ན་ཨ་ཟེ་མཆན་ཟེར་འདྲ་ཟེར། ཨ་ཟེ་སྐད་འཕྲིན་འདྲ་དེ་མོ་དེ་བ་དང་བ་ཟིག་གི་དང་བ་མཆན་འདོགས་ལ་དེ་ཡང་commentaire། འོ་དེ་འདྲ་commentaire རེད། Mais elle a réussi tout ཁོའི་སྲས་ཨིག་ཟ་ན་ཟེར། ཡིན་ནའང་ཁིར་གི་རྒྱུགས་འཕྲོད་སོང་ར། འདི་པ་སེ་ཀོང་པོ་ཟེར་ནི་ར། པ་སེ་ཀོང་པོ་ཟེར་ཆི་ཡིན་ནི་ཟེར་ན་ཨེ་ལ་ཟེར་ནོ་ཨ་ཀ་ཨ་ལ་ཟེར་ནི་རེ་སི་ཟེར་གོ་ནོ་གི་ལེགས་འགྲུབ་ར། ད་ཡང་ད་ཡང་བྱ་ཚིག་ནི་བྱ་ཚིག་གཉིས་ཡོད་ཀ། འོ་ད་གི་ཀ་པ་སེ་ཀོང་པོ་ཟེར་ནི་ར། ད་ཨང་ནེ་སེ་ཟེར་ནི་ཨང་ནེ་སེ་ཟེར་གོ་ནོ་ར་ཨང་ཨ་སོང་ཟེར་གོ་ནོ་གཅིག་པ་ར། ཀ་ཡང་བྱ་ཚིག་ཟིག་རེད། དོན་དག་ཟིག་རེད། དོན་དག་ལས་བཏང་ན་བཏང་ཟིག་རེད་ད་ཟེར་ནི་ར། འོ་ད་ནི་ད་མཉམ་འཇོག་རྒྱུ་ཟིག་ལ་ད་ཞིག་ན་མདའ་མགོ་ཟིག་འཐེན་ཏེ་ད་དེ་ལྟ་དེ་འོ་ཀ on utilise la passé composé pour des faits précis དེ་ཟེར། ponctuel et ponctuel དེ་ཟེར་དང་ད་ནི་མཚམས་འཇོག་དང་། འོ་ on utilise ཟེར་ན་ཨ་སི་བེད་སྤྱོད་བཏང་གི་རེད། le passé composé pour des faits précis། དེ་ལ་ཆི་ཟེར་གོ་ནོ་ཟེར་ན། passé composé ཟེར་གོ་ནོ་དེ་ཨ་ཅེ་བྱ་འགུལ་ཟིག་ཞིབ་འབྲི་ཟེར་གོ་གི་ར། précis ཟེར་ན་ཞིབ་འབྲི། གསལ་བོ་གི་དོན་དག་གསལ་བོ་ཡེ་ཞིབ་མོ་ཡེ་དེ་གི་ད་ལས་ན་ཆོག་གི་བཤད་ན་ཆོག་གི་འབྲི་ན་ཆོག་གི། འོ་ད་མོ་ཟིག་སྐབས་སུ་ད་passé composé ཟེར་གོ་ནོ་འདི་བེད་སྤྱོད་གཏོང་གོ་འདི་ར། ponctuel ཟེར་ན་དུས་ཚོད་ལྟར་དུས་ཚོད་ཟེར་གོ་ནོ། ponctuel འོ་ད་དུས་ཚོད་བྱ་བ། འོ་འདི་ཡི་གེ་ཞིབ་འབྲི་ཡི་དེ་ན་ད་passé composé གསུང་གི་ནི་རེད་གསུངས་ཟེར། དེ་ནི་passé composé ཁིར་གེ་passé composé ཆི་མོ་ཟིག་ནི་རེད་ན། passé composé ཁིར་གེ་འདས་པ་གི་ནི་འདས་མ་ཐག་པ་ལ་འཇོག་ནི་རེད། དེ་ནས་དེ་ཟིག་ནི་ l'imparfait pour décrire des états། དེ་ལ་ l'imparfait ན་ཆི་མོ་ཟིག་གི་སྐབས་འབྲི་དགོས་ནི་རེད་ཟེར་ན། ད་གནས་རིམ་ཞིབ་འབྲི་དགོས་ད་ད་ l'imparfait འབྲི་དགོས་ནི་རེད་ད་ཟེར། pour décrire། décrire ཟེར་ན་ description། བྲིས་ནོ་གི་དོན་དག་ད་ཞིབ་འབྲི་ནོ་གི་དོན་དག་ཨ་ནི་ état ཟེར་ན་གནས་རིམ་ཟིག་གནས་རིམ་ཟིག་ད་གནས་ཚུལ་གི་རིམ་པ་ཟིག་ད། འོ་དེ་མོ་ཟིག་འབྲི་དགོས་ད་ད་l'imparfait བཏང་གི་རེད། pour faire des commentaires ཨ་ནི་དེ་ལ་བསམ་འཆར་འགོད་པ་དང་། འོ་དེ་མོ་དེའི་སྐབས་སུ་ད། འོ་ད་ད་གི་ l'imparfait དེ་བེད་སྤྱོད་བཏང་གི་རེད་ད་ཟེར་ན། ད་ l'imparfait ལ་ད་passé composé གཉིས་ཀྱི་ཁྱད་པར་རེད། དེ་མི་ཚད་ད་ངའི་དགེ་རྒན་ངོས་ནས་ཤེས་ནོ་ན། passé composé ནི་ད་ངས་ད་སོ་མ་ཚིག་མཐོང་ཐུབ་ན་ཞེ་མོ་ཞེ་ཅང་གི་ཞེ་སི་ཨ་ལེ་ཅང་གི་ཞེ་སི་ཨ་ལེ་དང་ད་ར་ད་འདས་མ་ཐག་པ་རེད། L'imparfait ནི་འདས་པ་གི་ནི་འདས་པ་ཟེར། ད་དང་མ་ང་ཆུང་ཞིག་ད་སོ་ཟེར་གྱི་ན་འདྲ། གང་ཞིག་དེ་པར་ཅི་ཟེར་གྱི་ན་འདྲ། འོ་ད་གང་ལ་ཀྱང་ཁིར་གི་འདས་པ་གི་ནང་གི་འདས་པ་ཅིག་ཅིག་ཤུགས་རང་ནས་དེ་ནས་དེ་ནས་རང་སྟོན་པ་དེ་མོ་ཟིག་ད། ད་ནི་དེ་དཔེ་འཇུག་ནི་རེད། ད་གང་ལྟར་ཀྱང་དེ་གཉིས་ཁྱད་པར་གོང་ན་དེ་ཅི་ཞིག་གོ་ནོ་འདི་མོ་ཟིག་རེད། འོ་ད་ནི་ད་དེའི་མ་ནི་དེ་ན་ཁྱེད་ཚོ་ཡི་གེ་ཟིག་ནག་པོ་ཟིག་ཆེ་ཆེ་ཟིག་བྲིས་ནོ་དེ་ར། ད་ད་ངས་སྔོན་མ་ཁྱེད་ཚོ་ས་ར་ག་ར་ཡི་ཅིག་བཤད་མྱོང་བ། དེ་རང་ཡང་ཚོ་ཡང་སྐྱར་འདི་ཐུག་དང་ད་ད་ངས་ཅིག་བཤད་གོ། Des emplois depuis il y a དེ་ཟེར། འོ་དུས་ཚོད་ཟིག་བཤད་གོ་གི། འདི་གི་ emploi ནི་དུས་ཚོད་ཟིག་གི་བཤད་གོ་གི། ད་གང་ལ་ཀྱང་ depuis ཟེར་གོ་ནོ་ར་ il y a ཟེར་གོ་ནོ་དེ་གཉིས་ཀ་རིགས་འདྲ་རིགས་འདྲ་ཟིག་ནི་རེད་ཟེར། ཡིན་ན་ར་གཉིས་ཀ་མི་འདྲ་ས་ཟིག་གོ་ནི་རེད་ཟེར། འདི་ཡིན་ད་ཆི་མོ་ཟིག་གི་སྐབས་བ་ depuis དང་ཆི་མོ་ཟིག་གི་སྐབས་བ་ il y a ཟེར་གོ་ནོ་ད་བེད་སྤྱོད་བཏང་ནི་ན། འོ་ད་ཁྱེད་ཚོ་བཤད་ཀྱི་རེད། དེ་གཉིས་ཁྱད་པར་བཤད་ཀྱི་རེད་ཞུ་ནི། འོ་དེ་ལ་ཡང་ད་ཁི་ཆི་ཆི་ལ་གོ་གི་ཟེར་ན། depuis ཟེར་ན། Je le connais depuis le 13 janvier 2001། ངས་ཁིར་གེ་2001གི་ཟླ་དང་པོའི་ཚེས་13ནས་ཡོད་ལས་ངོ་ཤེས་གི་ཡོད། Je le connais depuis plus de 10 ans། ངས་ཁིར་གེ་ལོ་10ཟིག་གི་ཡར་སྔོན་ནས་ངོ་ཤེས་གི་ཡོད། Je le connais depuis son arrivée en France། ངས་ཁིར་གེ་ཧྥ་རན་སི་ཐོན་ནས་ཡོད་ལས་ངོ་ཤེས་གི་ཡོད་ད་ཟེར་གོ་ནི། ཚིག་ཕུད་ཚིག་གསུམ་པོ་དོན་དག་ད་ར། ད་ནི་དེ་ཤུལ་ད་ད་ཅིག་ཏུ་འགྲེལ་བཤད་རྒྱག་རྒྱུ་རེད། Depuis peut, depuis peut être suivi d'une date, d'une durée ou d'un événement son arrivée en France། འོ་ད་གང་ད་ཀྱང་ནུ་མོ་འདི་གསུམ་གི་ཨ་ནི་ར་མ་ད་ depuis བེད་སྤྱོད་བཏང་གི་རེད། གཅིག་ཁིར་གེ་ཆི་ཟིག་ཟེར་གྱི་ན། ཟླ་ཚེས་གི་ཟླ་ཐར་ཡོང་གི་རེད། གཅིག་དུས་ཚོད་གི་ཡུན་ཟེར་གོ། ཡུན་ཡུན་ཟིག་ཡུན་ལོ་བཅུ་ཐམ་པ་གི་རིང་ལོ་མི་ཤེས་རིང་ཟེར་གོ་ནོ་དེ་ད་ཡུན་ཟིག་བཤད་གོ་ག་དེ་ཟེར་ན་དེ་ཡང་ཡུན་ཟིག་ག་དུས་ཚོད་གི་ཡུན། འོ་དེ་མོ་ཟིག་བཤད་གི་རེད། གཅིག་བྱས་ན་ཁིར་གེ་ཐོན་བཏང་ནོ་གི། ཁོ་ཚོ་གི་ཁིར་གེ་ཧྥ་རན་སི་ཡོང་ནས་འདི་ཟེར་ནོ་གི་ད་དེ་མོ་ཟིག་གི་དོན་དག་དེ་མོ་ཟིག་ནས་འགོ་འཛུགས་ཡོང་གི་རེད། འོ་གང་ར་ཀྱང་ད་ depuis ཟེར་གོ་ནོ་དེ་ས་དེ་མོ་ཟིག་ནས་འགོ་འཛུགས་ཡོང་གི་རེད། ད་ཁིར་གེ་དེ་ཁྱད་པར་འདྲ་དང་། ད་ནི་ད་ depuis ཁྱད་པར་གཞན་དག་གི་ཁྱད་པར་ཟིག་ནོ་ཆི་ཟིག་ནི་རེད་ཟེར་ན། ད་ il y a ད་ཡིན་ད་ depuis ད་ཡིན་ན་ཁི་གཉིས་མི་འདྲ་ས་ཆི་ཟིག་ནི་རེད་ཟེར་ན། depuis ཟེར་གོ་ནོ་ད་ avec depuis ཡིན། Action continue dans le présent ཐུག་ས་རེད། Je connais encore aujourd'hui ཐུག་ས་རེད། མདོར་བསྡུས་ཟེར་ན་བྱ་བ་དེ་ཚར་ཡོད་ནི་མ་རེད། དཔེ་འཇོག་རྒྱུ་ན་ངས་ཚེ་རིང་2003ནས་ལས་ད་ངོ་ཤེས་ནི་རེད་ཡ་ཐུག་ས་ད། ད་རུང་ར་ཚེ་རིང་ངོ་ཤེས་ནི་རེད། མ་འོངས་པར་ངོ་ཤེས་དུ་ཡོད་འགྱོ་ན་དེ་གི་མཚམས་ཆད་གི་མ་རེད། ད་ལྟ་ར་དེ་མུ་མཐུད་ལས་མར་འགྱོ་གི་ར་ནི་རེད། ད་ཟེར་ན་ར་ཟླ་ཚེས་བཤད་གོ་ནོ་དེ་ཟླ་ཚེས་ཟིག་ནས་འགོ་འཛུགས་གི་རེད་ཟེར། ཡང་ན་ཡིན་ཟིག་ནས་འགོ་འཛུགས་གི་རེད་ཟེར། ཡང་ན་དེ་གི་ད་གཏན་ཚིགས་གི་ད་ལོ་ཟིག་བཤད་རྒྱུ་ན་ད་གི་ཁིར་གེ་ཧྥ་རན་སི་ཡོང་ནས་ལས་ཟེར་ནོ་གི་ད་ཁྱོད་ཀྱི་དུས་ཚོད་གཏན་འཁེལ་འོ་དེ་མོ་ཟིག་ནས་འགོ་འཛུགས་གི་རེད་ཟེར། འགོ་ཚུགས་དུས་ད་ཁིར་གེ་ཚར་བ་ནི་མ་ད་རུང་ར་མུ་མཐུད་གི་མུ་མཐུད་གི་འགྱོ་གི་ནོ་རེད་ཟེར། Il y a ཟེར་ནོ་དེ། འགོ་འཛུགས་ས་མ་འོངས་པ་རེད། འགའ་ཞིག་རེད་དྲན་ན་དེ་ནི་ཚར་སོང་དུ་མི་གཞན་གྱི་མི་ཚིག་དེ་གཉིས་ཆ་པོ་ཚར་མ་ཚར་ཟིག་རེད་ཟེར་གོ་ནོ། ད་གང་ལྟར་ཀྱང་Il y a ཤུལ་ནས་བཤད་ཀྱི་རེད། Il y a ཤུལ་ལ་བཏང་དེ་འདི་ངས་ཕྱིར་སྐོར་ཡང་བསྐྱར་ཞིག་ཡོང་བ་ད་ཕལ་ཆེར་ཁྱེད་ཚོས་མཇལ་གོ་རྒྱུ་རེད། དེ་ནི་ད་Il y a རེད། Il y a གསུངས་དུས། དེ་ནི་ད་Elles se sont rencontrées il y a10ans། ཁི་ཆོ་ངོ་ཐུག་ད་སོ་ཐ་མ་ལོ་10ཐམ་པ་ཡར་སྔོན་ལ་ངོ་ཐུག་ནི་རེད་ད་ཟེར་ནི་རེད། དོན་དག Je suis allé à Pékin une fois il y a longtemps. ང་པེ་ཅིན་ན་ཐེངས་མ་གཅིག་ག་སོང་མྱོང་བ་ད་ལྟ་བུ་གནའ་ཟིག་རེད། Leur bébé est né il y a trois jours. ཁོ་གཉིས་ཀྱི་ཞ་ཡི་སྐྱེས་ཉི་མ་གསུམ་འགོར་སོང་ཟིག་ད་ཟེར། དེ་འདྲ་དེའི་ཤུལ་དེ་འདྲ་ད་ཕྱོགས་གསུམ་པོ་ལས་ཤིག་ཅིག་རྒྱག་གོ་ག་ཟེར་ན། Il y a et jour suivi d'une durée. Il y a ཟེར་དུས་ཉི་མ་ཟིག་ཨ་ནི་དུས་ཚོད་ཟིག་གི་ཟླ་ཟིག་ཡོང་གི་རེད། དཔེ་བཞག་ན་ལོ་10ཐམ་པ་ཡུན་རིང་ང་ཟིག་ཉི་མ་གསུམ་ཟིག་གི་འདྲ་འོ་དེ་མོ་ཟིག་གི་ཟླ་ཟིག་ཡོང་གི་རེད། Il y a extrême d'une fait ponctuel dans le passé. Il y a ཟེར་དུས་དུས་ཚོད་གཏན་འཁེལ་ལ་ལས་ཀ་ཟིག་ལས་གཏོང་ནོ་གི་དེ་མོ་ཟིག་ལས་ཀ་ལས་ནི་མི་ཚེ་ཚ་སོང་དེ་མོ་ཟིག་དེའི་འདས་པ་གི་ནང་གཏོང་གི་དེ་མོ་ཟིག་རེད། ད་ཐུག་ནི་མ་རེད། དེའི་འདས་པ་ཡིན་པ་གང་ཞིག་ལ་དུས་ཚོད་ཟིག་སྟོན་ནས་དུས་ཚོད་དེ་ད་ཚ་སོང་ནས་དེ་མོ་ཟིག་སྟོན་གི་ནི་རེད། དཔེ་འཇོག་རྒྱུ་ན་une rencontre ཐུག་འཕྲད། Un voyage འགྲིམ་འགྲུལ། Une naissance སྐྱེས་སྐར་ཟིག་དཔེར་ན་འདི་མོ་ཟིག་རེད། དེ་གི་སྟེང་ན་ད་ཆི་ཟེར་གོ་ནི་རེད་ཟེར་ན། Il y a ཟེར་ནོ་དེ་Il y a ང་ཚང་མ་ལ་ཧ་ཡང་པེ་ཅིན་ན་ཞིག་སོང་བ་ཡིན་ཚོ་གནའ་ཟིག་རེད། ད་འདས་པ་ཟིག་ན་འགོ་བཙུགས་ཡོད་ད་ཟིག་བཤད་གོ་གི། ཡིན་ན་ད་ཚར་སོང་ད་དེ་ཡོད་ནི་མ་རེད། ད་ནི་ང་གཉིས་ངོ་ཤེས་ལོ་10ཐམ་པ། ང་གཉིས་ད་ཟིག་ནས་ཐུག་ལོ་10ཐམ་པ་འགོར་སོང་ཟིག་ད་ལོ་10ཐམ་པ་ཡར་སྔོན་ཟིག་ཐུག་ནོ་དེ་བཤད་གོ་ནི་མ་གཏོགས་དེ་རིང་དེ་དོན་དག་དེ་རྫོགས་སོང་ཟིག་ཁོ་གཉིས་ཀྱི་ཞ་ཡི་སྐྱེས་ཉི་མ་གསུམ་འགོར་སོང་ཟིག་ཉི་མ་གསུམ་གྱི་ཡར་སྔོན་ཟིག་ཞ་ཡི་སྐྱེས་དང་དེ་བཤད་གོ་ནི་མ་གཏོགས་ད་དེ་རིང་དེ་སྐྱེས་ཟིག་ནོ་དེ་དུས་ཚོད་དེ་ཚར་སོང་དེ་རིང་ཡོད་ནི་མ་རེད། འདི་ཐུག་ཡིན་ནི་ད་རུང་ར་འགྱོ་གི་ར་འགྱོ་གི་ར་འདི། ངས་ཁིར་གེ་ན་ནིང་རིག་ནོ་ངོ་ཤེས་ནི་དེ་ད་རུང་ངོ་ཤེས་ནི་དེ་ངོ་ཤེས་འགྱོ་གི་ར་ནི་དེ་ན་ད་གང་ལྟར་ཀྱང་ངས་ཁྱད་པར་ཆི་ཟིག་ཟེར་ན། Depuis ར་Il y a གཉིས་ཀ་འགོ་འཛུགས་ས་མ་འོངས་འདས་པ་རེད་དྲ་ར། འོ་ད་ཁྱད་པར་ཆི་ཟིག་ཟེར་ན། Il y a དང་Depuis གཉིས་ཀ་འགོ་འཛུགས་ས་དེ་འདས་པ་རེད། ཡིན་ནའང་Depuis ད་རུང་ར་འགྱོ་གི་ར་འགྱོ་གི་ར་ནི་ར། Il y a གནའ་ཟིག་ནས་ཚར་སོང་ནི་ར། ད་ད་ལྟ་ཡོད་ནི་མ་རེད། ཚར་སོང་ནི་ར། གཉིས་ཀའི་ཁྱད་པར་དེ་རེད། ད་མ་གཏོགས་གཉིས་ཀ་ཁྱད་པར་གཅིག་ར་ཡོད་ནི་མ་རེད། ད་དེ་ར་Il y a ཚར་སོང་ནི་ར། Depuis ཚར་བ་ནི་མ་ད་རུང་ར་འགྱོ་གི་ར་ནི་ར། གཉིས་ཀ་འགོ་འཛུགས་ས་དེ་འདས་པ་ནི་ར་གཅིག་པ་གཅིག་རྐྱང་ནི་ར། འོ་ད་ལྟ་མོ་ཟིག་ར། ད་ཅིག་ཨ་གོ་ད། འོ་དེ་འདི་དེའི་ཤུལ་ན་འདི་ནང་གི་La place d'un adjectif། Adjectif ཟེར་ན་བོད་སྐད་ཀྱི་རྒྱན་ཚིག་རེད། ད་རྒྱ་སྐད་ཀྱི་形容词གོ་ནོ་ད་ཅི་ཟེར་ཞེ་ན། འདི་ཤེས་ནི་རེད། ཁ་སང་ཡོང་ཡོད་རྒྱུ་རེད་པ། C'est un garçon intéressant། ད་ཞི་ལུ་ཟིག་ཞིག་སྣང་ང་འགྱོ་ནི་ཟིག་རེད། ད་intéressant ཟེར་ན་སྣང་བ་སོང་བ་བློ་བ་མོ་དོན་རེད། C'est un bon musicien། ཐུགས་རྗེ། རོལ་མོ་བ་ཟིག་རེད། དེ་ནི་འདི་ནང་གི་རྒྱན་ཚིག་ཟེར་འདུག musicien རོལ་མོ་བ། Intéressant ཟེར་འོ་འདི་ཚང་མ་གི་ཡང་བོད་སྐད་ཀྱི་རྒྱན་ཚིག་རེད། རྒྱ་སྐད་ཀྱི་形容词ཟེར། ད་དབྱིན་ཇི་གི་adjectif ཟེར་ད་ཉག་གཅིག་པ་རེད། འོ་ད་རེད། En général། En général ཟེར་ན་སྤྱིར་བཏང་ཡིན་ན། སྤྱིའི་འགྲོ་སྟངས་ན་སྤྱིར་བཏང་ཡིན་ན་ཟེར། སྤྱིར་བཏང་ཡིན་ན་དང་ཟེར་ཟེར་འདི་ལ་en général ཟེར། Les adjectifs l'ont surclassé après le nom. རྒྱན་ཚིག་སྤྱིར་བཏང་ཡིན་ན་རྒྱན་ཚིག་ཚང་མ་དེ་ནི་མིང་ཚིག་གི་གཞུག་ག་འཇོག་པ་རེད་ཟེར། Garçon ཟེར་ན་མིང་ཚིག་ར། Garçon intéressant ཟེར། ད་intéressant རྒྱན་ཚིག་རེད་ལ། འོ་དེ་ད་རྒྱན་ཚིག་དེ་མིང་ཚིག་གི་གཞུག་ག་འཇོག་པ་རེད། Bon musicien, un bon musicien ཟེར། ཨོ་ད་ཁིར་གེ་རོལ་མོ་བ་ཟིག་ཡིན་ར་ཟིག་ད་རོལ་མོ་བ་ཁིར་གེ་རྩ་ཡ་ཟིག་ཡིན་ར་ད་ཟིག་དང་ད་འདི་ནང་ན་མང་བོ་མེད་ཀི་ལ་ད་གང་ད་ཅང་ཨོ་སྤྱིར་བཏང་ཡིན་ན་ཟེར་སུ་ཨོ་ཁ་ལ་གོ་ད་སོང་ཨོ་ལེ་འདི་འདི་ཟིག་ཏང་ཡིན་ནི་མ་ཨོ་ཡ་ཡ་ཏང་ཞིག་ད། ཨོ་ད་ཟེར་གོ་གི་ད་དང་པོ་ལོག་ད། ད་ནི་ད་དེའི་ཤུལ་ན་ཟེར་གོ་ནོ les adjectifs courts et fréquents bon, grand, petit. ཨོ་ད་འདིའི་ནང་ན་adjectif ནི་ད་bon ཟེར་གོ་ནོ། grand ཟེར་གོ་ནོ། petit ཟེར་གོ་ནོ། beau ཟེར་གོ་ནོ། འདི་ཆོ་ཆི་ཟིག་ཡིན་ནི་རེད་ཟེར་ན། adjectif ཡིན་ནི་རེད། adjectif ཡིན་ནི་ད་འདི་ཆོ་ཧ་གི་སྟེང་ཁ་ཆི་ཟིག་མིང་གི་སྔུན་ན་འཇུག་གི་རེད་ཟེར་ན། ད་གོང་ས་ནས་ཆི་ཟིག་ཆི་གི་སོང་ནི་རེད་ཟེར་ན། ངས་musicien ཟེར་བཏང་ན་འདི་adjectif ཟེར་གི་ལ་རྒྱན་ཚིག་ཟེར་ནོ་དོན་ཆི་གི་སོང་ནི་རེད། musicien ཟེར་རྒྱན་ཚིག་ཡིན་ནི་མ་རེད། musicien ཟེར་ན་མིང་ཡིན་ནི་རེད། མིང་ཚིག་ཡིན་ནི་རེད། མིང་ཚིག་ཡིན་ནོ་ཁོ་གི་ད་འདི་ནས་བཤད་གོ་གི་རྒྱན་ཚིག་ཚང་མ་མིང་ཚིག་གི་གཞུག་ག་འཇུག་གི་རེད། ཡིན་ནའང་bon, grand, petit, beau ཅན་གོ་འདི་སྔུན་ན་འཇུག་གི་རེད། དཔེ་བཞག་ན་bon musicien, musicien མིང་རེད་ད། དེ་གི་ད་སྔུན་ན་འཇུག་གི་འདུག་ཨོ། ཁྱད་པར་དེ་མོ་ཡོད་རྒྱུ་ནི་རེད་དེ། ཨོ་ཡ་ཡ། ད་ངས་ཁྱེད་ཚོ་དེ་ཡང་བཤད་ཅིག་བྱ་དགོས། ད་ང་དེ་ཆུ་ད། ཨོ་ད་གང་ལྟར་ཀྱང་རྒྱན་ཚིག་ཚང་མ་སྤྱིར་བཏང་ཡིན་ན་མིང་ཚིག་གི་གཞུག་ག་འཇུག་གི་རེད་ཟེར། དཔེར་ན་garçon intéressant ལྟ་བུ་རེད་ཟེར། garçon ཟེར་ན་མིང་རེད། intéressant རྒྱན་ཚིག་རེད། དེ་ནི་ད་རྒྱན་ཚིག་ཚང་མ་སྤྱིར་བཏང་ཡིན་ན་མིང་ཚིག་གི་གཞུག་ག་འཇུག་གི་རེད་ཟེར། ཡིན་ནའང་bon, grand, petit, beau ཅན་གོ་རྒྱན་ཚིག་འདིའི་རིགས་འདི་མིང་ཚིག་གི་སྔུན་ན་འཇུག་གི་རེད་ཟེར། དཔེར་ན་musicien ཟེར་ན་མིང་རེད་ཟེར། bon musicien ཟེར་bon ག་སྔུན་ན་བཞག་བཞག་ནོ། ཨོ་ག་ལྟ་བུ་རེད་དེ་ཟེར། དེ་ད་ཨང་གཞི་ནས་ག་ཆུག་ནོ་དེ་སྤྱིར་ན་ཞིག་ནོ། ད་སྤྱིར་ཟེར་གི་ནོ་དེ་ཡི་གེ་མིན་ནོ་གི་སྒྲ་ཡིན། ད་ཁ་སྐད་ཡང་དེ་མི་འཇུག་ནོ་གི་སྒྲ་ཡིན། ཨོ་ད་ཅི་ཅི་གོ་ད་ད་དེ་མོ་ཟིག་རེད། ཨོ་ད་ནི་ད་དེའི་མ་ནི་གི་ཤུལ་ན་pronoms non compléments directs ཟེར་ནི་ཟིག་ར། indirects ཟེར་ནི་ཟིག་ར། འདི་ད་ཚབ་མཚོན་མིང་ཚིག་ད་ཟེར་གི་ར། འོ་ཟེར་ན་ཚབ། ད་ནི་ད་འདི་དེ་སྒྲ་ཐ་སྙད་འདས་མ་ཐག་པ་ཟེར་ཅིག་ནོ་དེ་ཡང་ཅིག་ནི་ར། ད་ཅིག་ཤེས་ཀྱི་རེད་པ། ད་ཅི་མ་ན་འགྱུར་ར་ད། འོ་ཡ་ད་ནི་ད། Je l'aide ཟེར་ན། Je l'aide ཟེར་ན། ངས་རོགས་ཁོ་ལ་རོགས་བྱས་ཡིན་ད་ཟེར་ན། ཁོ་སོང་ད་elle ག་འདི་ཆི་ཟིག་བསྟན་དགོས་ནི་རེད་ཟེར་ན། རྒྱ་རྒན་དེ་སྟོན་དགོས་རེད། ད་རྒྱ་རྒན་ཡོང་ད་ཅིག་གི་ཚིག་ད་དེ་དེ་འདི་ངས་ཁིར་གེ་རོགས་ཡེད་ཁོ་ཟེར་མཁན་དེ་རྒྱ་རྒན་དེ་སྟོན་དགོས་རེད། འོ་དེ་བཞིན་དུ་je l'ai ད་ཟེར་ན། l'ai ཟེར་ན་ད་aide ག་འདི་ད་གི་རྒྱ་རྒན་སྟོན་དགོས། Je l'ai aidé ཟེར་ད་ངས་ཁིར་གེ་རོགས་ཡེད་ཡིན་ད་ཟེར་ན། Je lui parle ངས་ཁིར་གེ་བཤད་ལ་ཡིན། Je lui ai parlé ངས་ཁིར་གེ་བཤད་ལ་ཡིན། འོ་འདི་དང་བཤད་སྟངས་གཉིས་ཡོད་ནི་རེད། རོགས་པ་ཡིན་ན་je l'aide། འོ་བཤད་སྟངས་ནི་མོ་གཉིས་ཡོད་ནི་རེད། བཤད་སྟངས་ལ་ནི་མོ་གཉིས་ཡོད་ནི་རེད། Je l'aide ཟེར་ནི་རེད། Je l'ai aidé ཟེར་ནི་མོ་བཤད་སྟངས་ཡོད་ནི་རེད། གཅིག་ཆི་ཟིག་ནི་རེད། Je l'aide ཟེར་ན་ད་ལྟ་བ་ནི་རེད། Je l'ai aidé ཟེར་ན་passé composé རེད། འདས་པ་ཡིན་ནི་རེད། Je lui parle ཟེར་ན་ངས་ཁིར་གེ་བཤད་ལ་ཡིན། Je lui ai parlé ཟེར་ན་ངས་ཁིར་གེ་བཤད་ལ་ཡིན། དེ་འདས་ཚིག་རེད། passé composé རེད། གཅིག་ད་ལྟ་བ་རེད། འོ་ད་གང་ལྟར་ཀྱང་elle ག་འདི་ཆི་ཟིག་སྟོན་དགོས་ནི་རེད། lui ག་འདི་ཆི་ཟིག་སྟོན་དགོས་ནི་རེད། ཁིར་གེ་བཟུང་ད་ད་ག་འོ་ཐ་སྙད་ད་སྟོན་དགོས་ནི་རེད། འདས་མ་ཐག་པ་གི་ཐ་སྙད་དང་འདས་མ་ཐག་པ་གི་དངོས་པོ། འོ་དེ་མོ་ཟིག་ད་ཚབ་མཚོན་དེའི་ཚབ་དེའི་ཚབ་བ་ཟིག་ད་དེ་ད་དཔེ་མཚོན་གཅིག་གི་དེ་མོ་མིང་ཚིག་ཟིག་ནི་རེད་ད་ཟེར་ནི་རེད། དེ་ནས་ད་མདང་དགོང་གི་སྔ་ཕྱི་ནོ། Au présent et au passé composé, le pronom est devant le verbe. འོ་ད་ཆི་ཟེར་གོ་ནི་རེད་ཟེར་ན། passé ད་ལྟ་བ་གི་སྐབས་ན་ཆོག་གོ་ཟེར། དུས་ད་ལྟ་བ་ཡིན་ན་ཆོག་གོ་ཟེར། དེ་ནས་passé composé དུས་འདས་པ་ཡིན་ན་ཆོག་གོ་ཟེར། འོ་དེ་གཉིས་ཀྱི་སྐབས་ད་གི་lui ཅན་གོ་le ཅན་གོ་ད་གི་ཚབ་མཚོན་གི་མིང་ཚིག་འདས་མ་ཐག་པ་དེའི་ཚབ་མཚོན་མིང་ཚིག་དེ་སྤྱིར་བཏང་ཡིན་ན་བྱ་ཚིག་གི་སྔོན་ལ་འཇོག་གི་རེད། བྱ་ཚིག་ཚང་མ་སྔོན་ལ་འཇོག་གི་རེད། དཔེར་ན་je l'aide ཟེར་ན། aide ད་བྱ་ཚིག་རེད་ལ། དེ་ནི་དེ་སྔོན་ལ་བཞག་ཆོག་ག་Je lui parle ཟེར་ན། lui ད་ད་གི་ཚབ་མཚོན་མིང་ཚིག་དེ་རེད་ལ། འདས་མ་ཐག་པའི་ཚབ་མཚོན་མིང་ཚིག་དེ། parle ད་བྱ་ཚིག་རེད་ལ། འོ་དེ་གི་ད་གང་ལྟར་ཀྱང་བྱ་ཚིག་གི་སྔོན་ལ་འཇོག་གི་རེད་དེ་ཟེར། དེ་ནས་ད་mais mais ཡིན་ནའང་དང་། Je vais l'aider. Je vais lui parler. Je veux l'aider. Je veux lui parler. འོ་འདི་ཚོའི་སྐབས་སུ་ཁྱེད་ཀྱིས་བལྟས་ར་ར་avec deux verbes ཟེར། བྱ་ཚིག་ག་གཉིས་ཡོད་ནི་རེད། གཅིག་je vais ཟེར་ནོ་ག་vais ག་རེ་aller རེད་ད། aider ཟེར། ད་aider ག་ཡང་རོགས་སྐྱོར་ཡེད་མཁན་རོགས་བྱ་གི་ཡིན་ཟེར། བྱ་ཚིག་རེད་ལ། བྱ་ཚིག་གཉིས་ཡོད་ག་འོ་དེ་ཚོ་ད་le pronom est entre les deux verbes ཟེར། འོ་ད་གི་ཚབ་མཚོན་གི་མིང་ཚིག་འདས་མ་ཐག་པའི་ཚབ་མཚོན་མིང་ཚིག་དེ། ལུས་དང་ཨེ་རེད་ཟེར་ན་ད་བྱ་ཚིག་གཉིས་ཡོད་དུས་ད་སོ་བྱ་ཚིག་གཉིས་ཀྱི་བར་ན་ཡོད་ནི་རེད་ད་ཟེར་གི་རེད། འོ་དེ་ཡིན་ཙང་གང་ཟེར་གི་རེད། གང་ཟེར་གི་འདི་སོང་ན་ཨ་ཟིག་གི་ནམ་ཟེར་གོ་ག་ག་དུས་ཟེར་གོ་ག་དུས་ཟེར་གོ་ག་འོ་ད་ར་ཚིག་ཡིན་ནི། ཁྱོད་ནམ་ཡོང་གི་ཡིན་ན་གང་ཁྱོད་ཨེ་བུད་ནི་ཟེར། ཁྱོད་ནམ་ཡོང་གི་ཡིན་ཟེར། ཁྱོད་གང་ཡོང་ནམ་ཁྱོད་ཡོང་ནི་ན་གང་ཁྱོད་ཨེ་བུད་ནི་ཟེར། དེ་ག་གང་ཟེར་གི་ནམ་ཟེར་གོ་ནོ་དེ་ག་དུས་ཟེར་གོ་དེ་འཇུག་གི་རེད་སོང་། སྤྱིར་བཏང་གི་ཡིན་ན། ཡིན་ནའང་འདི་ནས་སྐད་ཆ་བཤད་སྟངས་ཟིག་གི་ད་དེ་ཡིན་རྒྱུ་ན་ར་གང་ཞིག་ཡིན་པ་གང་ཞིག་དེ་དེར་ངོ་བོ་འགྱུར་རྒྱུ་རེད་དེ་མོ་ཟིག་གི་ཁུར་གི་ཡིན་ན་ར། དེ་ད་དཔེ་འཇོག་རྒྱུ་ན་ཆི་ཟིག་ཡིན་ན། ཁྱོད་བ་གཞན་གང་ཁྱོད་ཐག་པ་ཡི་ཁྱོད་ཧེ་ཟེར་ཨེ་ར། ཁྱེད་གི་ཁྱེད་ཤེས་གི་ལས་ཀ་ལས་སྟངས་ན་ཁྱེད་བ་གི་མོ་དེ་ཟེར་ད། གང་ཟེར་གོ་ནི་ལས་སྟངས་ན་ཟེར་ནོ་གི་ན་ཟེར་ནོ་གི་དེའི་ད་སྟོན་གོ་ནི་ར། དེ་ར་རིག་གི་མོ། ཁྱེད་ཤེས་གི་ལས་ཀ་ལས་སྟངས་ན་ཁྱེད་བ་གི་མོ་ད་ཟེར། དེ་ཤུ་མོ་དེ་ནོ་དེ་འདུག་འོ་དེ་ཤུ་མོ་དེ། Il avait 22 ans quand elle est arrivée en France. དེ་ནི་ཅི་ཞིག་རེད། ཁིར་གེ་ཧྥ་རན་སི་ཐོན་དུས་ད་སོ་ལོ་22་བྱས་འདུག་དེ་ཁོ་ཧྥ་རན་སི་ཐོན་དུས་དེ་ཟེར་གོ་ག་ཨ་ནི་ཁིར་གེ་ལོ་22་བྱས་འདུག་ད་ཚང་གི་དེའི་སྟོན་གི་གང་ད་ཡང་འདི་ལས་གང་འདི་གི་བཤད་གོ་ད་སོ་དེའི་སྟོན་གི་རེད་ད་ཟེར། འོ་ད་ཟེར་དུས་ད quand peut-être celui de tout le temps de l'indicatif. གང་ཟེར་གོ་ནོ་འདི་ཅི་ཟེར་གི་རེད། ནམ་ཡིན་ན་ཁིར་གི་དུས་ཚོད་སྟོན་བྱེད་གི་ད་ཚིག་དེ་མོ་ཟིག་གི་ཟ་ཞིག་འགྱོ་གི་རེད། དུས་ཚོད་ཀྱི་ཚིག་དུས་ཚོད་སྟོན་བྱེད་གི་མིང་ཚིག་ཟིག་ཟེར་གོ་ནི་ར། དེ་མོ་ཟིག་གི་ཟ་དེ་འགྱོ་གི་རེད་ད་ཟེར། དེ་འདྲ་དེའི་ཤུལ་ནས་ཆི་ཟེར་གོ་གི་ཟེར་ན། Le dimanche, tous les dimanches, chaque dimanche. འོ་ད་ད་གཞན་པ་ཟིག་ད་གང་ཅང་། Le dimanche ཟེར་ན་ཆོག་གི། Tous les dimanches ཟེར་ན་ཆོག་གི། Chaque dimanche ཟེར་ན་ཆོག་གི། འདི་ཚོ་ཡི་གེ་དོན་དག་གཅིག་པ་རེད་ཟེར། དེ་ནས་ད་རང་dimanche ཟེར་ནི་ར། Le dimanche ཟེར་ནི་ཅི་ནོ་བ་གོ། Le dimanche ཟེར་དོན་ར། Tous les dimanches ཟེར་དོན་ར། Chaque dimanche ཟེར་ན་དོན་གཅིག་རེད་ཟེར་གོ། དེ་འདྲ་དཔེ་བཞག་ན། Qu'est-ce que vous faites le dimanche? དེ་ན་ད་ཟེར་ན། ཁྱེད་dimanche ཟེར་གི་ཡོད་དེ་ན། དེ་ནི་ད་ཐེངས་གི་dimanche ཟེར་གོ་ནི་མ་རེད་གོ། སྤྱིར་བཏང་གི་ནམ་རྒྱུན་གི་dimanche། ནམ་རྒྱུན་གི་གཟའ་ཉི་མ་ཚང་མ་ཁྱེད་ནམ་རྒྱུན་གཟའ་ཉི་མ་ཁྱེད་ཆི་ཟིག་གི་ཡོད་ཟེར། ད་རྒྱུན་ལྡན་གི་གཟའ་ཉི་མ་ཁྱེད་ཆི་ཟིག་གི་ཡོད་ཟེར། ད་ཅིག་གཏན་འཁེལ་གི་གཟའ་ཉི་མ་ལས་སྐབས་ད་བཤད་གོ་ནི། ད་ནི་གཟའ་ཉི་མ་གཅིག་བཤད་གོ་ནི་མ་རེད། Le dimanche ཟེར་ནོ་གཏན་འཁེལ་ད་dimanche ཚང་མ་ཟེར་ད་དོན་ནི་རེད། Je joue au foot ou je vais au cinéma. ཡང་ན་ངས་རྐང་རྩེད་སྤོ་ལོ་རྩེ་གོ་ཟེར། དེ་མིན་ན་ང་གློག་བརྙན་ལྟ་གི་འགྱོ་གོ་ཟེར། ནམ་རྒྱུན་གི་ངའི་གཟའ་ཉི་མ་གི་ལས་ཀ་ཡིན་ད་ཟེར་གོ། དེ་ཁོ་ད་le ཟེར་གོ་ནི་གཏན་འཁེལ་ད་dimanche ཆ་ཚང་སྟོན་གོ་ནི་རེད། དེ་ནས་ད། Attention à la construction du verbe parler. ཡིན་ནའང་བྱ་ཚིག་གི་ནང་གི་བྱ་ཚིག་parler། བཤད་ཟེར་གོ་ག་འོ་བཤད་ཟེར་གོ་ནོ་འདིའི་འགྱུར་བ་གི་སྐོར་ར། Construction ནི་བཤད་སྟངས་ནི་བཟོ་ཆི་ཟེར་གོ་ནོ། སྒྲིག་སྦྱོར་ཟེར་ནི་རེད། འོ་འདིའི་སྒྲིག་སྦྱོར་གི་སྐོར་ནས་ཅིག་མཉམ་འཇོག་ས་ཟིག་ག་དེ་མོ་ཟིག་ཡོད་ཟེར་ན། ཆི་ཟིག་ཡོད་ཟེར་ན། Elle parle français ཟེར། Elle parle français ཟེར་ན་ཆི་ཟེར་གོ་ནི་རེད་ན། ཁིར་གི་ཧྥ་རན་སི་གི་སྐད་བཤད་ཤེས་གི་ཟེར་གོ་ནི་རེད། ད་ནི་ད། Elle parle à la journaliste. ཁ་à la ཟེར་ན་ཆོག་ག་À la journaliste ཟེར་དང་ཁིར་གི་གསར་འགོད་པ་ལ་སྐད་ཆ་བཤད་གོ་གི་ཟེར། la ཟེར་གོ་ནོ། À la ཟེར་དང་ན་la གི་ཁ་མ་ར་བཤད་ས་གི་གནས། འོ་ཁིར་གི་གསར་འགོད་པ་ལ་སྐད་ཆ་བཤད་གོ་གི་ད་ཟེར་དང་ཟེར། ད་ནི་ད། Elle parle de ses vacances ཟེར། ད་ནི་de ཟེར་ཁ་ན་ནི་ཞོག་པ་parle གི་ཟེར་ག་parle གི་ཟེར་ག་de ཟེར་ན་དང་ན་དེ་སྐོར་ཟེར་གོ་ནི་རེད། དཔེ་འཇོག་རྒྱུ་ན་ཁིར་གི་གུང་སེང་གི་སྐོར་གི་བཤད་གོ་གི། དེ་ཁིར་གི་གུང་སེང་སོང་ཚུལ། སྐྱིད་པོ་ཡེད་ཚུལ། གུང་སེང་སོང་ཚུལ་བཤད་གོ་གི་ད་ཟེར་ན། ད་ནི་ད། Elle va nous parler de son ami ཟེར་ན། ཁིར་གི་ཨ་ཆོ་ཁིར་གི་གྲོགས་པོ་གི་སྐོར་བཤད་རྒྱུ་རེད་དེ་ཟེར་ན། དེ་ཟེར་ན་ད་གང་ལྟར་ཀྱང་parler de ཟེར་དང་ན་སྐོར་རུ་ཟེར། ད་ངས་ཚུར་མཐོང་མཐོང་བ་བཤད་ནི་འོ་དེ་མོ་ཟེར། འོ་ཡ་ཡ། ད་དེ་རིང་སློབ་ཚན་བཤད་ཚར་སོང་། ད་དེ་མོ་ཟིག་རེད།